བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་19དང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་པ་28གཟའ་ཕུར་བུའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྨན་བཅོས་དང་བརྟག་དཔྱད་མཛད་རྒྱུའི་རྐྱེན་སེལ་ཞབས་རིམ་འཕར་མ་ཁག་ཅིག་གསོག་སྒྲུབ་དགོས་པའི་གསལ་བསྒྲགས་སྤེལ་འདུག་ཡང་ཆོས་རིག་ལས་ཁུངས་ནས་སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་པ་རྣམས་ལ་ཉམས་ཞིབ་རིག་པའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ད་ག་ནང་བཞིན་བདེ་གཤེགས་ཆོས་ལྡན་རྒྱལ་གྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྨན་བཅོས་དང་བརྟག་དཔྱད་མཛད་རྒྱུའི་རྐྱེན་སེལ་རིམ་གྲོ་ཁག་ཅིག་དེ་སྔོན་གསལ་བསྒྲགས་སྤེལ་བ་བཞིན། དེའི་ཐོག་ལ་སྒྲོལ་མ་དང་སྒྲོལ་མའི་གཟུངས་སྔགས་ཀྱང་འགྲོ་གང་ཆེ་གསོག་སྒྲུབ་དགོས་པའི་གསལ་བསྒྲགས་སྤེལ་འདུག་ཟླ་བ་འདིའི་ཚེས་པ་19ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མེ་ཡོ་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་ཆེད་ཆིབས་བསྒྱུར་བསྐྱངས་པ་དང་། དེའི་ཕྱི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོར་སྐུ་གསོལ་སྤྱན་འདྲེན་ཞུས་ཡོད་པ་རེད། སྐབས་དེར་རང་ཅག་བོད་མི་ཡོངས་ཀྱིས་རྐྱེན་སེལ་རིམ་གྲོ་དང་སྐབས་འབྲེལ་སྤྱི་མཐུན་བསོད་ནམས་གསོག་ཆེད་དུ་རྒྱལ་བའི་མཚན་སྔགས་དང་སྨན་བླའི་མདོ་ཆོག་སྨན་བླའི་གཟུངས་སྔགས་བཅས་ཞབས་རིམ་ཁག་གང་མང་གསོག་སྒྲུབ་དགོས་པའི་གསལ་བསྒྲགས་གནང་ཡོད་པ་དང་། གཞིས་བྱེས་གཉིས་སུ་བོད་མི་ཚོས་ཞབས་རིམ་དེ་དག་གང་མང་གསོག་སྒྲུབ་ཞུ་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཡང་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་ཐོག་སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གནང་མཁན་རིས་སུ་མ་ཆད་པའི་ཆོས་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་ཁག་ཅིག་ལ་ཉམས་ཞིབ་རིག་པའི་ཟབ་སྦྱོང་ཞིག་གནང་འདུག་ཕྱི་ཚེས་23ནས་25བར་གྱི་ཉམས་ཞིབ་རིག་པའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཝཱ་ར་ཎ་སི་གཙུག་ལག་སློབ་ཁང་གི་སློབ་དཔོན་ཟུར་པ་མཁས་དབང་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་དང་། དམིགས་བསལ་སྐུ་མགྲོན་དུ་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་བློ་བཟང་ནོར་བུ་ཤཱསྟྲི་ལགས་གདན་ཞུ་གནང་འདུག་ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་རིང་མཁས་དབང་མང་པོ་གདན་ཞུ་གིས་ཉམས་ཞིབ་རིག་པའི་ཐབས་ལམ་དང་ལྟ་གྲུབ་ཀྱི་གཞུང་ལ་ཉམས་ཞིབ་བྱེད་ཕྱོགས། ཉམས་ཞིབ་ཀྱི་དཔྱད་རྩོམ་འབྲི་ཚུལ། གསང་སྔགས་ཀྱི་གཞུང་ལ་ཉམས་ཞིབ་བྱེད་ཕྱོགས། ཉན་ཐོས་དང་ཐེག་ཆེན་གྱི་ལྟ་གྲུབ་ལ་ཉམས་ཞིབ་བྱེད་ཕྱོགས། གཡུང་དྲུང་བོན་གྱི་སྔགས་གཞུང་ལ་ཉམས་ཞིབ་བྱེད་ཕྱོགས། ཕར་ཕྱིན་དང་མངོན་པའི་གཞུང་ལ་ཉམས་ཞིབ་བྱེད་ཕྱོགས། དེང་དུས་ཉམས་ཞིབ་རིག་པ། ལུང་ཁུངས་འཚོལ་ཞིབ་དང་མཆན་འགོད་བྱེད་སྟངས་བཅས་ཀྱི་བརྗོད་གཞི་སོ་སོར་གསུང་བཤད་དང་སློབ་ཁྲིད་གནང་འདུག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོ་ནི་ཕྱི་ལོ་2015ལོར་ཆོས་རིག་ལས་ཁུངས་ཀྱི་གཞུང་ཆེན་རིགས་གཅིག་རྐང་འཛིན་ལས་རིམ་ཁོངས་སུ་བདམས་ཐོན་བྱུང་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་སྡེ་ཁག་ནས་བསླབ་པ་མཐར་སོན་དགེ་བཤེས་དང་སློབ་དཔོན་རྣམ་པ་ཡིན་པ་དང་། ཁོང་རྣམ་པས་ལས་རིམ་གྱི་དམིགས་ཡུལ་དང་སྒྲིག་གཞི་དགོངས་དོན། ཕར་ཕྱིན་དང་དབུ་མ་སོགས་གཞུང་ཆེན་གཅིག་གི་ཐོག་ལ་དམིགས་བཀར་སློབ་གཉེར་གནང་བཞིན་པ་རེད། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་རིམ་འདི་ཉིད་ཕྱི་ལོ་2011ལོར་ཆོས་ཚོགས་ཐེངས་11པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་དགོངས་དོན་གསར་གཏོད་ལག་བསྟར་གནང་བ་ཞིག་ཡིན་པ་རེད། དེ་ནས་གཤམ་ལ་ཤེས་རིག་རྩོམ་སྒྲིག་དང་ཐ་སྙད་ཚན་པའི་འགན་འཛིན་ཟུང་དྲུང་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་ཀྱིས་བདེ་གཤེགས་ཆོས་ལྡན་རྒྱལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ཁ་སང་སྔོན་མ་དེ་ད་ང་ཚོ་གི་འདས་དང་མ་འོངས་པ་དང་དེ་འདྲའི་གི་ཅིག་ཆོས་ལྡན་ད་མང་པོ་ཞིག་ཡོང་སྲིད་པ་དང་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲས་ཞུས་པ་རེད། ད་ཡིན་ནའི་ད་ལྟ་ང་ཚོས་གི་དེ་རིང་ཞུ་ཡ་དེ་གི་དེ་ད་ཆོས་ལྡན་རྣམ་བརྒྱད་ཀྱི་ཨ་ནི་འགྲེལ་བཤད་ཞུ་ཡ་ཡིན་པ་སོང་ཙང་། ཨ་ནི་ད་ལྟ་ཅིག་ང་རང་ཚོ་ད་དུས་ཚོད་འདིའི་ཨ་ནི་ནང་པ་རང་གི་ད་ཆོས་ལྡན་དེ་དང་པོ་ཨ་ནི་ག་འདྲས་བྱུང་བ་རེད་ཟེར་ན་འདིའི་གི་ལོ་རྒྱུས་འདྲ་པོ་ཅིག་ཐུང་ཐུང་ཞུས་ན་བསམ་སོང་། དེ་ག་རེ་ཟེར་ན། ད་གང་ལྟར་ཆོས་ལྡན་དང་པོ་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ། ཨ་ནི་སྟོན་པའི་གི་ད་ཉེ་གནས་ད་མཆོག་ཟུང་གཉིས་ཟེར་དེའི་ནང་ནས། ཨ་ནི་ཤཱ་རིའི་བུ་དགོངས་པ་རྫོགས་ནས་དེའི་གི་ད་རིང་བསྲེལ་ཅིག་ཡོད་པ་བྱས། ཨ་ནི་དེའི་རིང་བསྲེལ་དེ་ད་ལྟ་ཀུན་དགའ་བོ་གིས་བདག་པོ་བརྒྱབ་བྱས་བསྡད་ནས། ཨ་ནི་དེ་ཡོད་པའི་སྐབས་ལ་ཨ་ནི་ད་ལྟ་ཁྱིམ་བདག་མགོན་མེད་ཟས་སྦྱིན་ཞུ་མཁན་ཁོ་རང་གིས་ད་དེ་ཡོད་པ་དེ་ཧ་གོ་ནས་ཨ་ནི་ད་དེ་ཅིག་མཆོད་པའི་གནས་འདྲ་བོ་ཅིག་བྱས་ནས་ཅིག་བཞུགས་དགོས་འདུག་བསམ་ནས་ཨ་ནི་ཀུན་དགའ་བོ་ལ་ཡ་དེའི་རིང་བསྲེལ་དེ་ང་ལ་གནང་རོགས་བྱེད། ཨ་ནི་ང་དཔེ་དེ་ཅིག་གི་མཆོད་པའི་གནས་འདྲ་བོ་ཅིག་ད་རྟེན་ཅིག་བཞེངས་ཀྱི་ཡིན་ཟེར་ནས་དེ་འདྲས་ཞུས་ནས། ཨ་ནི་ཀུན་དགའ་བོ་གིས་སངས་རྒྱས་ལ་ཡ་བཀའ་འདྲི་ཞུས། ཨ་ནི་སངས་རྒྱས་ཀྱིས་འདི་འགྲིག་གི་རེད་ཟེར་ནས་བཀའ་ག་རེ་ཟེར་བཀའ་དང་མ་སོགས་འཕྲོས་ནས་ཨ་ནི་གནང་ཡ་བྱས། ཡིན་ནའི་དེའི་སྐབས་ལ་ཡ་ད་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་གལ་སྲིད་ངས་ཀྱི་འདི་འདྲ་གི་མཆོད་པའི་རྟེན་འདྲ་བོ་ཅིག་བཞེངས་པ་ཡིན་ན། ཨ་ནི་ད་ག་འདྲས་ག་འདྲས་བཞེངས་དགོས་ཀྱི་རེད་ཟེར་དུས་གང་ད་གཞི་ནས་ད་ལྟ་མཆོད་རྟེན་སྐོར་གྱི་ད་བཀའ་གནང་བ་ཅིག་གི་དེའི་ནང་ནས་ཡ་ད་བཀའ་འགྱུར་ནང་ལ་ཡ་རག་གི་ཡོད་རེད། བྱས་ཙང་འོ་དེ་དུས་སྒང་ལ་ཡ་ད་དེ་འདྲས་བྱས་ད་མཆོད་རྟེན་ཅིག་འདི་འདྲས་བཞེངས་དགོས་རེད། འདི་ལ་འདི་འདྲས་དགོས་རེད། ཁྱད་ཆོས་འདི་འདྲས་དགོས་རེད། དེ་གས་དེ་གས་ཚང་དགོས་རེད་གསུང་ཡ་གི་སངས་རྒྱས་ཀྱིས་བཀའ་གནང་བ་ད་དེ་གཞི་བཟུང་བྱས་ནས་ཨ་ནི་བཞེངས་པ་འདི་ད་ང་རང་ཚོ་ད་བསྟན་པ་འདིའི་དབང་དུ་བྱས་པའི་གི་ད་ནང་པའི་གི་ཨ་ནི་མཆོད་རྟེན་ད་ཕལ་ཆེར་དང་པོ་དེ་རེད། དེ་སངས་རྒྱས་ད་ཞལ་བཞུགས་པའི་སྐབས་ལ་བྱུང་བ་དེ་རེད། དེ་ནས་ད་ལྟ་ད་སངས་རྒྱས་ཨ་ནི་ཅིག་མྱ་ངན་ལས་འདས་པའི་གི་རྗེས་ལ་ཡང་ད་ གཅིག་ནས་ད་ལྟ་ཨ་ནི་སྐུ་གདུང་རིང་བསྲེལ་ལ་སོགས་པ་དེ་གས་དེ་ཨ་ནི་མང་པོ་ས་གནས་རྒྱལ་པོ་དང་རྒྱལ་ཕྲན་དང་དེ་འདྲ་མང་པོ་གཅིག་གིས་ཨ་ནི་བགོ་བཤའ་གཅིག་ལ་ཡང་བགོ་བཤའ་བརྒྱབ་ཡོད་རེད། དེ་ནང་བཞིན་བྱས་ནས་ད་སོ་སོ་སོ་གི་ས་གནས་ལ་ཡང་ནི་ད་མཆོད་རྟེན་འདྲ་མི་འདྲ་བཞེངས་ཡོད་ཙང་། དེ་འདྲས་ཀྱི་ད་ད་ལྟ་མཆོད་རྟེན་རྣམ་བརྒྱད་ཟེར་ཡས་དེ་གི་ད་དང་པོ་གི་ད་ཡོང་དགོས་ཡ་འདྲ་བོ་དེ་བྱུང་བ་རེད། བྱས་ཙང་ད་ད་ལྟ་དེ་ང་ཚོའི་མཆོད་རྟེན་དང་པོ་དེ་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན། ད་འདི་ད་ལྟ་ནི་ལུམ་བི་ནི་ལ་ཡ། ཤཱཀྱའི་གྲོང་གི་ད་ལུམ་བི་ནི་ལ་ཡ་ནི་ད་ལྟ་ག་རེ་ཟེར་དགོས་རེད། ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཐོག་མར་སྐུ་འཁྲུངས་པ། ད་དེའི་གི་མཚོན་དོན་གྱི་ད་མཆོད་རྟེན་བཞེངས་པ་འདི་ལ་ཡ། ད་གང་ལྟར་པད་སྤུངས་མཆོད་རྟེན་ཟེར་ནས་ཞུ་གི་ཡོད་རེད། དེ་པད་སྤུངས་ཟེར་དེ་གང་ཟེར་ན་འདི་ཚང་མ་ལོག་དེ་ད་མེ་ཏོག་པད་མ་ཚང་མ་ཡར་འདུག་ཟེར་ནས་བཙག་པ་རྒྱག་བཞག་པ་ཡིན་པའི་གི་ད་བཟོ་ལྟ་གཅིག་ད་པད་སྤུངས་མཆོད་རྟེན་ཟེར་ཡིན་དེ་འདི་བཞེངས་ཀྱི་ཡོད་རེད། དེ་ཡི་གི་ད་དགོས་པ་རྒྱུ་མཚན་འདྲ་བོ་དེ། སྤྱིར་བཏང་དེའི་གི་མཚོན་དོན་ད་མང་པོ་ཞིག་ཡོད་ཀྱི་རེད། དེ་ནས་ང་ཚོས་ད་རགས་བསྡུས་རགས་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ་ཟེར་བ་རེད། སྐུ་འཁྲུངས་པའི་འཁྲུངས་མ་ཐག་ཏུ་ཨ་ནི་ག་རེ་ཟེར་བ་རེད། ཅིག་ལྷ་ཚངས་པ་ལ་བརྒྱ་བྱིན་ལ་སོགས་པ་དེ་འདྲས་ཀྱིས་ད་རྦད་དེ་ཡ་ཅིག་གི་གདན་ཞུ་ཡ་ཟེར་དགོས་རེད། པང་པ་ལ་ཡ་ལེན་ཡ་འགྲོ་བ་དང་དེ་འདྲས་ཀྱི་ཐབས་ཤེས་གནང་བའི་སྐབས་ལ་ཨ་ནི་ང་རྦད་དེ་ད་མ་ཟིན་པ་བྱས་ང་ཨ་ནི་བཏང་ཟེར་བྱས་ནས། དེ་ནས་ང་ནི་འཇིག་རྟེན་ཡིན་ན་མཆོག་ཡིན་ནོ། ང་ནི་འཇིག་རྟེན་འདི་ན་མཆོག་ཡིན་ནོ་གསུང་ཡ་འདིའི་ཚིགས་བཅད་འདི་གསུངས་ནས་ཨ་ནི་ཕྱོགས་བཞི་ལ་ཡང་གོམ་པ་བདུན་བདུན་སྤོས་པ་རེད། གོམ་པ་བདུན་ཞབས་གོམ་བདུན་བདུན་བསྐྱོན་པ་འདིའི་གི་ཨ་ནི་ཞབས་ག་བ་བཞག་ས་དེའི་དེ་ལ་ཡང་ཨ་ནི་མེ་ཏོག་པད་མ་རེ་རེ་འཁྲུངས་པ་རེད་ཟེར་ཡ་གི་ད་དེའི་གི་ང་རང་ཚོ་འདི་ད་ལོ་རྒྱུས་ནང་ཡོད་དེ་རེད་བ། དེ་ཡིན་དུས་ག་ན་ད་དེའི་གི་མཚོན་དོན་ལ་ཨ་ནི་མཆོད་རྟེན་གི་འདི་ལ་ཡང་ད། བང་རིམ་འདི་ལ་ཡང་ཨ་ནི་ད་མེ་ཏོག་པད་མའི་གི་ད་འདུག་ཟེར་ནས་བཙགས་པ་ཡོད་དེ། འདི་ལ་ཡང་པད་མ་སྤུངས་པ་ཟེར་ནས་པད་སྤུངས་མཆོད་རྟེན་ཟེར་ཡ་གི་ད་རྒྱུ་མཚན་འདྲ་བོ་ལྟེ་བ་འདི་ཕལ་ཆེར་འདི་རེད་བསམ་གི་འདུག་འོ་འདི་རེད་ད། དེ་ནས་ད་ལྟ་ད་མཆོད་རྟེན་གཉིས་པ་འདི། ད་མཆོད་རྟེན་གཉིས་པ་འདི་ད་ལྟ་དེ་ཁ་བྱང་ལ་ཡོད་པ་ནང་བཞིན་བྱས་ནས་གང་ལྟར་འདི་བྱང་ཆུབ་མཆོད་རྟེན་རེད། ད་འདི་གི་མཚོན་དོན་འདྲ་བོ་ལྟེ་བ་ཟེར་བ་རེད། ང་རང་ཚོ་གི་ད་ངོས་འཛིན་གནང་ཡ་འདི། ཨ་ནི། སྟོན་པ་མངོན་པར་རྫོགས་པ་སངས་མ་རྒྱས་གོང་ནས་ད་ལོ་དྲུག་དཀའ་བ་སྤྱད་པ་དང་རྡོ་རྗེ་གདན་གྱི་ད་ལྟ་གནས་ཀྱི་ཉེ་འགྲམ་དེ་བ་ལ་ཅིག་གི་ལོ་དྲུག་དཀའ་བ་སྤྱད་ས་རེད་ཟེར་ཡིན་འདྲ་བོ། ཁྲོན་པའི་བཟོ་འདྲ་ཅིག་གི་ནང་ལ་བཞུགས་པ་རེད་ཟེར་ཡིན་འདྲ་བོ། ད་དེང་སང་ང་ཚོ་གི་ལྟ་གི་ཡོད་རེད། ཡིན་ནའི་སྔོན་མ་ཡིན་ན་ད་ཕལ་ཆེར་ཁྲོན་པ་འདྲ་བོ་བཟོ་འདྲ་བོ་དེ་འདྲའི་ཅིག་གི་ནང་ད་བཞུགས་ཡོད་ནའི་མེད་ནའི་ད་གང་ལྟར་ཨ་ནི་ཅིག་གི་མི་མེད་ལུང་སྟོང་འདྲ་བོ་ཤིང་ནགས་དཀྱིལ་འདྲ་བོ་ཅིག་ལ་ད་བཞུགས་ཡོད་པ་ཅིག་ད་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཚུར་ཨ་ནི་ད་སངས་རྒྱས་ག་ལ་ག་ལ་ཨ་ནི་བྱང་ཆུབ་ལྗོན་ཤིང་གི་དྲུང་ལ་ཨ་ནི་ད་རྡོ་རྗེ་གདན་ད་ལྟ་ཡོད་ས་བྱང་ཆུབ་ལྗོན་ཤིང་ཡོད་ས་དེ་ལ་ཕེབས་ནས་ཨ་ནི་ད་གང་ལྟར་སྲོད་ལ་ག་རེ་ཟེར་རེད་སྡོད་དུས་ཨ་ནི་ཐོ་རངས་མངོན་པར་རྫོགས་པ་སངས་རྒྱས་གསུངས་པ་ནང་བཞིན་གྱི་ད་གང་ལྟར་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པ་སངས་རྒྱས་པ་རེད། བྱས་ཙང་དེ་སངས་རྒྱས་པ་དེའི་གི་ད་མཚོན་དོན་ལ་ད་ད་ལྟ་ང་རང་ཚོ་གི་རྡོ་རྗེ་གདན་གྱི་མཆོད་རྟེན་ལབ་དེ་ཡ་དེ་ད་ཕྱིས་སུ་ཨ་ནི་བཞེངས་པ་ཡིན་གྱི་རེད། དེ་ཡིན་དུས་འདི་དང་ད་ལྟ་འདི་གཉིས་བཟོ་ལྟ་འདྲ་བོ་བསྡུར་བ་ཡིན་ན་ཕལ་ཆེར་ད་བཟོ་ལྟ་མ་འདྲ་ཅིག་མཇལ་ཡ་ཡོད་རེད་བསམ་གི། ཡིན་ནའི་ད་ཐོག་མའི་ཐོག་མའི་གི་གང་ལྟར་རྡོ་རྗེ་གདན་གྱི་ས་ཆ་འདི་ལ་ཨ་ནི་ཅིག་དྲན་རྟེན་གྱི་མཆོད་རྟེན་འདྲ་བོ་ཅིག་བཞེངས་པའི་སྐབས་ལ་ཨ་ནི་འདིའི་གི་བཟོ་ལྟ་འདི་ཕལ་ཆེར་འདི་འདྲ་ཅིག་བཞེངས་ཡོད་ས་རེད། དེ་ཡིན་དུས་ད་འདི་ལ་ཡང་བྱང་ཆུབ་མཆོད་རྟེན་ཟེར་དུས་སྒང་ལ་ཡང་ཨ་ནི་བྱང་ཆུབ་མཆོག་ཏུ་མངོན་པར་རྫོགས་པ་སངས་རྒྱས་པའི་མཆོད་རྟེན། འོ་འདིའི་གི་ད་མཚོན་དོན་འདི་འདི་རེད། ད་འདི་ལ་ཡང་ད་ལྟ་དཔེར་ན་རྣམ་པ་ཚོས་མཆོད་རྟེན་དང་པོ་འདི་གཟིགས་ཡོད་རེད། དང་པོ་འདི་ད་དཔེར་ན་པད་སྤུངས་མཆོད་རྟེན་རེད་ཟེར་དུས་སྒང་ལ་ཡང་འདིའི་གི་བང་རིམ་འདི་ལ་ཨ་ནི་མེ་ཏོག་པད་མ་མང་པོ་ཅིག་ད་བཙགས་བཞག་པའི་གི་འདིའི་གི་དབྱིབས་ཅིག་བྱས་ཨ་ནི་ཁོ་སྒོར་སྒོར་འདྲ་བོ་ཞིག་འདུག་ཨ། ད་ད་ལྟ་འདི་ལ་ཡང་ད་འདིའི་གི་བང་རིམ་འདི་གའི་འདི་ཚང་མ་ལོག་དེ་གང་ལྟར་འདུག་ཟེར་ནས་ཨ་ནི་ཡུག་གཅིག་ལ་ཡོད་པ་ཅིག་ཡང་འདིའི་འདི་ལ་ཁ་ཤས་ད་ལྟ་འདིའི་གཞུག་གུ་ལ་ཡོང་ཡག་གི་མཆོད་རྟེན་འདི་ལ་ཡང་འདི་ཡང་དུམ་བུ་གསུམ་ལ་བཏང་བཞག་པ་དང་འདིའི་བཟོ་འདྲ་ཅིག་འབུར་དུ་ཚུར་འདོན་པ་གློ་འབུར་ཟེར་མཁན་གྱི་འབུར་དུ་འདོན་བསྡད་པ་དེ་འདྲས་ཀྱི་ཆ་ཤས་ཡོད་རེད། ཡིན་ནའི་འདིའི་ད་ལྟ་བྱང་ཆུབ་མཆོད་རྟེན་འདིའི་གི་ད་ག་རེ་ཟེར་དགོས་རེད། ལྟེ་བ་འདྲ་བོ་དེ་ཁོ་རང་འདིའི་གི་ད་ལྟ་བང་རིམ་འདི་གའི་དེ་ཚང་མ་ལོ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡ་ད་ཡུག་གཅིག་ལ་ཡོད་པ་འདྲ་བོ། ད་ཕལ་ཆེར་ལྟེ་བ་འདྲ་བོ་དེ་དེ་འདྲའི་འདྲ་བོ་རེད། དེའི་སྒང་གི་ད་ཅིག་འོག་གི་བཞུགས་ཁྲི་དང་དེ་ནས་བང་རིམ་དང་དེ་བུམ་པ་དང་ནི་ཡ་གི་ཡ་ཆོས་འཁོར་13་ལབ་ཡ་ད་དེ་གའི་དེ་ད་ད་ལྟ་ཨ་ནི་ང་རང་ཚོའི་མཆོད་རྟེན་རྣམ་བརྒྱད་དེ་གའི་དེ་ཚང་མ་ལོ་དེ་ད་ག་རེ་ཟེར་དགོས་རེད། ད་སྤྱི་མཚུངས་འདྲ་བོ་རེད། ད་བཟོ་ལྟ་ལྟེ་བ་དེ་མ་འདྲ་ས་དུས་དེ་ཕལ་ཆེར་ད་འདིའི་གི་བང་རིམ་དེ་ལ་ཡ་ད་བཟོ་ལྟ་ཏིག་ཙི་ཏིག་ཙི་མ་འདྲ་ཡོང་སྲིད་པ་རེད། ད་ད་ལྟ་ང་རང་ཚོའི་འདི་མཆོད་རྟེན་རྣམ་བརྒྱད་ནང་ནས་མཆོད་རྟེན་གསུམ་པ་འདི་ཨ་ནི་ཆོས་འཁོར་མཆོད་རྟེན་རེད། འདི་ག་རེ་ཟེར་ན་ད་ཡུལ་ཝཱ་ར་ཎ་སི་ལ་ད་སྟོན་པ་བཅོམ་ལྡན་འདས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་གི་རྗེས་ལ་ཨ་ནི་ད་བདུན་ཕྲག་བདུན་གྱི་རིང་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་ཆོས་མ་གསུངས་པ་བྱས་ནས་ག་ གང་ཟག་ངའི་གི་ད་ཕལ་ཆེར་བདུད་རྩི་ལྟ་བུ་གི་ཆོས་དེ་ང་ཡིས་རྙེད་ཡོད་རེད་དེ། ཡིན་ནའི་ད་དེ་ཕལ་ཆེར་སུ་ལ་བསྟན་ན། ཅིག་མི་གཞན་པ་ཅིག་གིས་ད་འདི་གི་དོན་དག་དེ་གོ་ཐུབ་ཀྱི་ཡོད་ན་མེད་ན། ད་འདི་སུ་ལ་བསྟན་ན་ཡག་ག་ཡོད་ན་བསམ་བསམ་གྱི་འདི་འདྲས་ཀྱི་ད་དགོངས་པ་འདྲ་པོ་བཞེས་ནས། ཨ་ནི་ཆོས་མ་གསུངས་པ་བྱས་ནས་བདུན་ཕྲག་མང་པོ་ཅིག་བཞུགས་པ་རེད། དེའི་རྗེས་ལ་ཡ་ད་སྐུ་དངོས་ཀྱི་གདུལ་བྱ་ཟེར་བ་རེད། ད་གདུལ་བྱའི་ཐོག་མ་དེ་ཨ་ནི་ཝཱ་ར་ཎ་སི་ལ་ཡ་ད་དེ་སྔ་འབྲེལ་བ་ཡོད་བསྡད་མཁན་གྱི་ད་དང་དེ་འདྲས་ཀྱི་ད་འཁོར་ལྔ་སྡེ་བཟང་པོ་ཟེར་ཡ་དེའི་གི་ད་ཨ་ནི་དེ་གས་དེ་ད་ཝཱ་ར་ཎ་སི་ལ་ཡོད་པ་དེ་མཁྱེན་ནས། ཨ་ནི་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཚུར་ཕེབས་ནས། དེ་ནས་ད་ལྟ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ད་ལྟ་ང་རང་ཚོ་ད་བོད་པའི་ནང་བྱས་པ་ན་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ནས་འདི་མཉམ་མདོག་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་ཁོ་རང་ཚོ་བྱས་པ་ན་རི་ཤི་པ་ཏན་ཟེར་དུས་ག་ན་དྲང་སྲོང་ལྷུང་བ་ཟེར་འདི་གཅིག་པོ་རེད། ད་ཡིན་ནའི་འདི་ག་ད་ས་ཆ་འདི་ཨ་ནི་སྔོན་མ་ད་ལྟ་ཨ་ནི་ཝཱ་ར་ཎ་སི་རྒྱལ་པོའི་གི་ད་ག་རེ་ཟེར་ཅིག་གླིང་ག་འདྲ་བོ་ཞིག་ཨ་ནི་ཅིག་སྐྱེད་ཚལ་འདྲ་བོ་ཅིག་བྱས། ཨ་ནི་འདིའི་ནང་ལ་ཡང་ད་རི་དྭགས་དང་གཅན་གཟན་སོགས་མང་པོ་ཡོད་པ་བྱས། ཨ་ནི་མཚམས་མཚམས་ལ་སྔོན་མ་གི་ལུགས་སྲོལ་ནང་བཞིན་བྱས་ནས་རྒྱལ་པོ་དེ་ཚོ་ཅིག་ཁྱི་ར་རྒྱ་གར་འགྲོ་ས་དང་ཡང་ཅིག་སྤྲོ་འཆམ་ལ་ཕེབས་ས་དང་འོ་དེ་འདྲའི་བཟོ་འདྲ་བྱས་ནས་གི་ད་ཅིག་གི་ནགས་ཚལ་འདྲ་བོ་ཆེན་པོ་ཞེ་པོ་ཅིག་ཕལ་ཆེར་ད་ལྟའི་གི་ད་ཝཱ་ར་ཎ་སི་གི་མཆོད་རྟེན་ཡོད་སའི་གི་ད་གཡས་གཡོན་གི་ཅིག་ས་ཆ་དེ་གའི་དེ་ཕལ་ཆེར་དེ་འདྲའི་ཅིག་ཡོད་པ་བྱས་ནས། ཨ་ནི་དེ་ལ་ཕེབས་ནས་ད་ལྟ་ང་རང་ཚོ་ཕ་གིའི་ཝཱ་ར་ཎ་སི་ལ་ཕེབས་པ་ཡིན་ན། ཨ་ནི་འཁོར་ལྔ་སྡེ་གི་སྔོན་མ་ཆོས་གསུང་ས་དེ་འདི་རེད་ལབ་ཡ་འདྲ་བོ་ཅིག་གི་ད་མཆོད་རྟེན་གྱི་ཤུལ་འདྲ་བོ་འབོག་འབོག་ཅིག་གི་སྒང་ལ་ཨ་ནི་ཁ་ཅིག་གི་ཅིག་ག་རེ་ཟེར་གཞུག་ལ་ཕྱིས་སུ་བརྒྱབ་པ་རེད་ལབ་ཡ་གི་ད་རྩིག་པ་ཟུར་དྲུག་ཡོད་མཁན་ཞིག་ན་བརྒྱད་ཡོད་མཁན་དེ་འདྲ་འདྲ་བོ་ཅིག་གི་ཁང་པའི་བཟོ་འདྲ་ཅིག་གི་དུམ་དུམ་འདྲ་བོ་ཅིག་རྩེ་དེ་ལ་ཐོག་ལ་བརྩིགས་བཞག་ས་ཅིག་ཡོད་རེད། ད་དེ་ཡིན་དུས་གང་ད་ས་ཆ་ད་ག་རང་ཡིན་ནའི་རེད་མེད་ནའི་རེད། ད་གང་ལྟར་ཝཱ་ར་ཎ་སི་ལ་ད་ཆོས་འཁོར་བསྐོར་བ་དེ་ད་ཡོངས་གྲགས་རེད། དེ་འདྲ་ཡིན་དུས་གང་ལ་ད་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་བ་དེའི་གི་ད་དྲན་རྟེན་གྱི་ཆེད་དུ་ཨ་ནི་ཕྱིས་སུ་ད་མཆོད་རྟེན་བཞེངས་པ་དེ་ལ་ཡ་ད་ཆོས་འཁོར་མཆོད་རྟེན་ཟེར་བྱས་ཞུས། ད་ཆོས་འཁོར་མཆོད་རྟེན་འདི་ལ་ཡ་ད་ད་ཅིང་མཆོད་རྟེན་གཞན་པ་དང་མ་འདྲ་བ་ག་རེ་ཡོད་ཟེར་ན། འདིའི་གི་བང་རིམ་འདི་གི་དེ་རྩ་བའི་གཅིག་པ་རེད། ཡིན་ན་ཡང་བང་རིམ་འདི་ད་དུམ་བུ་གསུམ་ལ་འདྲ་བོ་ཞིག་བཏང་བའི་གི་ལྕགས་དེ་དཀྱིལ་གི་འདི་ད་བང་རིམ་འདི་ཨ་ནི་ཡང་ཚུར་ཏིས་འབུར་དུ་ཐོན་བསྡད་པ་འདྲ་བོ་ཅིག་བྱས། དེ་ནས་འདི་ལ་ཡ་ད་འདི་ཡོད་རེད། ག་རེ་ཟེར་དགོས་རེད། ཨ་ནི་འདི་ལ་ཡ་ད་འདི་ཚང་མ་ལོ་ཨ་ནི་སྒོ་རེད་ད། དེ་ལ་ཡ་བཀྲ་ཤིས་སྒོ་མང་ཟེར་བྱས་ནས་ལབ་གི་ཡོད་རེད། དེ་བཀྲ་ཤིས་སྒོ་མང་ཟེར་ལབ་དགོས་ཡ་ག་རེ་ཟེར་བ་ན། ད་འདི་ལ་ཡ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡ་གང་ལྟར་འདི་ཨ་ནི་འདི་འདྲས་བྱས་ནས་ཚང་མ་ལོ་ད་སྒོ་མང་པོ་ཞེ་པོ་ཅིག་ད་དེ་སྒོ་མང་པོ་རེད། ཚང་མའི་གི་རྒྱུ་མཚན་འདྲ་པོ་དེ་ད་ངས་གི་དམིགས་བསལ་ད་གས་བརྗོད་མ་སོང་། དེ་ཡིན་ནའི་ད་ང་རའི་འདུག་ཚོད་དཔག་འདྲ་པོ་བྱས་པ་ཡིན་ན། ད་ཅིག་གི་སངས་རྒྱས་ཀྱི་བསྟན་པ་འདི་ལ་ཨ་ནི་ཅིག་གང་ཟག་སུ་ཡིན་ནའི་ད་དཔེ་ཕྱོགས་བཞི་མཚམས་བརྒྱད་ད་ག་བ་ནས་ཡིན་ནའི་ཡང་དེ་ལ་ཡ་ཞུགས་ཆོག་ཡ་དང་། ཨ་ནི་ཡང་དེ་ལ་ཡ་སོ་སོ་འདོད་པ་མེད་པ་འདྲ་པོ་དང་ཅིག་དེ་འདྲས་ཡིན་ན་ཡང་དེ་ལ་ཡ་སྒོ་ཅིག་སོ་སོ་ཡང་སྒོ་ནས་ཕར་ཕྱི་ལོགས་ལ་ཐོན་པ་ཡིན་ནའི་ཕལ་ཆེར་ཅིག་སུ་ལ་ཡིན་ནའི་རང་དབང་ཡོད་དེ་ཉིད་བཙན་དབང་མེད་དེ་ཉིད། ཨ་ནི་སོ་སོ་གི་ཅིག་འདོད་མོས་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ད་ནང་པ་ལ་ཞུགས་ཡོད་ནའི་རེད། ནང་པ་ནས་ཡང་ཕར་ཐོན་གྱི་ཡོད་ནའི་རེད། ཕལ་ཆེར་དེ་འདྲའི་ཅིག་བྱས་ན་ད་མཚོན་ཐུབ་ཀྱི་རེད་བསམ། འོ་དེ་འདྲའི་གི་ད་གང་ལྟར་འདི་བཀྲ་ཤིས་སྒོ་མང་ཟེར་དུས་སྒང་ལ་ཡང་ཆོས་འཁོར་མཆོད་རྟེན་དང་བཀྲ་ཤིས་སྒོ་མང་གཉིས་འདི་གཅིག་པ་རེད། དེ་ཡིན་དུས་སྒང་ལ་ད་འདི་ཡ་ཨ་ནི་ད་ཁྱད་ཆོས་ལྟེ་བ་འདྲ་བོ་དེ་གཞན་པ་ཚོ་གི་ཚང་མ་ལོ་བཟོ་ལྟ་གཅིག་པ་ཡིན་པ་གང་ཞིག་ལ་ཡ་ཨ་ནི་འདི་ལ་ད་བང་རིམ་འདི་ལ་ཡ་ཏིས་མ་འདྲ་ཅིག་དང་ཨ་ནི་འདི་གའི་དེ་ཚང་མ་ལོ་ད་ཨ་ནི་ག་རེ་ཟེར་དགོས་རེད། ད་སྒོ་ཡིན་པའི་གི་མཚོན་དོན། འོ་འདི་ལ་ཡ་ད་སྒོ་མང་མཆོད་རྟེན་ཟེར་ལབ་དགོས་ཡ་གི་རྒྱུ་མཚན་ར་བ་དེ་ཕལ་ཆེར་དེ་འདྲ་རེད་དོ། ད་འདི་ད་ལྟ་འདི་རེད། ད་ལྟ་ཨ་ནི་མཉན་ཡོད་ལ་ཡོད་བསྡད་པའི་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཆོ་འཕྲུལ། ཆོ་འཕྲུལ་མཆོད་རྟེན་ཟེར་དེ། ད་འདིའི་གི་བྱུང་བ་འདྲ་བོ་དེ་ག་རེ་ཟེར་ན། འདིའི་གི་ད་ལྟ་བཟོ་ལྟ་ལ་གཟིགས་པ་ཡིན་ན་ཕ་གིའི་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་སྒོ་མང་མཆོད་རྟེན། ཆོས་འཁོར་མཆོད་རྟེན་ཟེར་དེ་ཡ་དེ་དང་ཕལ་ཆེར་འདི་བང་རིམ་འདི་རྩ་བའི་འདི་གཅིག་པ་གཅིག་རྐྱང་འདྲ་པོ་ཞིག་རེད། འདི་དཀྱིལ་གྱི་གློ་འབུར་ཟེར་ཡ་འདི་ཚུར་ཨ་ནི་དུམ་བུ་གསུམ་ལ་བཏང་བའི་གི་གཅིག་འདི་ཚུར་འབུར་བསྡད་པ་ཡོད་པ་དང་ཨ་ནི་གླིང་གསུམ་འདྲ་པོ་ཞིག་ཡོད་པ། དེའི་གི་བརྩེགས་རིམ་དང་དེ་གའི་འདི་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་འདི་ལ་ཡ་མ་འདྲ་བ་འདི་ག་རེ་ཟེར་ན། འདི་ལ་ཡ་ད་ཕ་གའི་ནང་བཞིན་གྱི་ཆོས་འཁོར་མཆོད་རྟེན་ནང་བཞིན་གྱི་ད་སྒོ་དེ་གའི་འདི་ཡོད་མ་རེད། བྱས་ཙང་དེ་གཉིས་རྩ་བའི་འདུག་གཟིགས་པ་ཡིན་ན་ཕལ་ཆེར་བཟོ་ལྟ་འདྲ་བོ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲས་ཡིན་དུས་སྒང་ལ་ད་འདིའི་གི་ད་ལྟ་མཚོན་དོན་འདྲ་བོ་ལྟེ་བ་དེ་ག་རེ་ཟེར་ན། ཨ་ནི་མཉན་ཡོད་ལ་ཨ་ནི་སྟོན་པ་ཞལ་བཞུགས་པའི་སྐབས་ལ། ད་དེའི་སྐབས་ལ་ཡ་ཨ་ནི་གང་ལྟར་ད་དེའི་སྔོན་ལ་ཡ་སངས་རྒྱས་འཇིག་རྟེན་དུ་སངས་མ་རྒྱས་པའི་གོང་ལ། ད་ཕལ་ཆེར་རྒྱ་གར་གྱི་རྒྱལ་ཡོངས་ནང་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཟེར་འདི་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་ད་གང་ལྟར་ཕྱི་རོལ་པ་དང་མུ་སྟེགས་པ་ཤ་སྟག་རེད། དེ་འདྲས་ཡིན་དུས་སྒང་ལ་ད་འདི་གའི་འདི་གི་ད་སངས་རྒྱས་ཀྱི་ཨ་ནི་ཅིག་གི་ཆོས་དང་ལྟ་གྲུབ་འདི་གའི་འདི་ གསུངས་ཡོང་བའི་སྐབས་ལ་ཡ། ད་ཁོ་རང་ཚོ་གི་ཅིག་ཕྱི་རོལ་པའི་ཨ་ནི་ལྟ་གྲུབ་དང་ཨ་ནི་ཆོས་དང་ད་ཅིག་མ་འདྲ་བ་ཅིག་གསུངས་ཡོང་དུས། ཨ་ནི་ད་མུ་སྟེགས་ཀྱི་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཀ་ཏི་བུ་ནོག་ཅན་ལབ་ཡ་འདྲ་བོ་དང་མི་ཕམ་སྐྲ་ཡི་ལ་བ་ཅན་ཟེར་ཡ་འདྲ་བོ་དང་། འོ་དེ་འདྲའི་དེ་འདྲ་སོར་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཅིག་གི་མུ་སྟེགས་ཀྱི་སྟོན་པ་ད་སྐད་གྲགས་ཡོད་མཁན་དེའི་སྐབས་ཀྱི། ཨ་ནི་གཅེར་བུ་པ་དང་བཅས་པ་ཅིག་གི་གང་ལྟར་སྟོན་པ་ད་སྐད་གྲགས་ཅན་ཡོད་མཁན་གྱི་དྲུག་ཡོད་པ་དེ་ཚོས་ཀྱི་ད་སངས་རྒྱས་ལ་གང་ལྟར་རྩོད་པ་རྩོད་པ་རེད། ད་རྩོད་པ་རྩོད་ནས་ཅིག་ལྟ་བ་དང་ཆོས་དང་ད་དེ་འདྲའི་གི་གྲུབ་མཐའི་སྐོར་ལ་ཡང་རྩོད་པ་རྩོད་པའི་སྐབས་ལ་ཡང་ད་ཁོ་ཚོ་ཕལ་ཆེར་ཕལ་ཆེར་ཕམ་པའི་བཟོ་འདྲ་ཞིག་ཕམ་པ་རེད་ད། དེ་འདྲས་ཡིན་དུས་གང་ལ་ད་དེ་ཕམ་དུས་གང་ལ་ཨ་ནི་ཁོ་ཚོ་དེའི་གི་ད་ཅིག་ཡིད་དང་མ་སོང་མ་ཚིམ་པ་བྱས་ནས་ཨ་ནི་ཁོ་ཚོས་གི་སངས་རྒྱས་ལ་ག་རེ་ཞུས་པ་ཟེར་ན། ད་གང་ལྟར་རྩོད་པ་རྩོད་ནས་ཁྱེད་རང་ཐོབ་གི་ཡོད་པ་ཡིན་ན་ཡང་ད་ང་ཚོ་རྫུ་འཕྲུལ་འགྲན་དགོས་ཡོད། བྱས་ཙང་རྫུ་འཕྲུལ་འགྲན་ནས་ཨ་ནི་ང་ཚོ་ད་ཁྱེད་རང་ལ་རྒྱལ་ཁ་རུ་ཐོབ་པ་ཡིན་ན་རེད། སུ་ལ་རྒྱལ་ཁ་ཐོབ་ན་དེའི་རྒྱལ་ཕམ་ལྟ་དགོས་ཀྱི་རེད། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་རྩོད་པ་གཅིག་པོ་གི་འགྲིག་གི་མི་འདུག་ཨ་ནི་ང་ཚོ་རྫུ་འཕྲུལ་འགྲན་དགོས་འདུག་ཟེར་ནས་ཨ་ནི་ད་ལྟ་ང་ཚོ་ཅིག་གི་ཆོ་འཕྲུལ་དུས་ཆེན་ཟེར་ལབ་བསྡད་ཡ་གི་ང་རང་ཚོ་ད་བརྩི་བསྡད་ཡ་དེའི་གི་ད་དེང་སང་ང་རང་ཚོ་དུས་ཆེན་ཅིག་བརྩི་བསྡད་ཀྱི་ཡོད་རེད་པ། སྟོན་པའི་གི་འཁྲུངས་རབས་དང་འབྲེལ་བའི་གི་འོ་དེའི་ཆ་ནས་ད་དེ་ཨ་ནི་ཆོ་འཕྲུལ་གྱི་ཐོག་ནས། ཨ་ནི་མུ་སྟེགས་སྟོན་པ་དྲུག་དེ་གས་དེ་ད་གང་ལྟར་ཕམ་པར་བྱས་ཚར་བཅད་པའི་གི་ད་དེའི་གི་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ད་མཉན་ཡོད་ལ་བཞེངས་བཞག་པའི་གི་ད་མཆོད་རྟེན་འདིའི་གི་དབྱིབས་དེ་ཨ་ནི་ཕལ་ཆེར་འདི་འདྲ་ཞིག་ཡོད་རེད་ཟེར་ནས་འོ་འདི་གསུང་དགོས་རེད། དེ་ནས་ད་ལྟ་ད་འདི་མཆོད་རྟེན་འདི་ཨ་ནི་ང་རང་ཚོ་ད་ཚང་མས་གི་མཁྱེན་གསལ་རེད། ང་རང་ཚོ་ཅིག་ད་ལྷ་བབས་དུས་ཆེན་ཟེར་ནས་ང་ཚོས་ད་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་འོ་འདིའི་གི་ད་བྱུང་བ་འདིའི་གི་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་ལུང་པ་ད་སང་གི་ས་ལབ་ཡ་ཅིག་ཨ་ནི་ཡུལ་སེང་ལྡེང་ལབ་ཡ་ཅིག་གི་ད་འདིའི་གི་ས་ཆ་འདི་ལ་ཡ་སྔོན་མ་ཡོད་པ་བྱས། ཨ་ནི་འདི་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། མཚོན་དོན་འདྲ་པོ་ལྟེ་བ་འདི་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཡུམ་འདི་ད་33་གྱི་ལྷ་ཡི་གནས་ལ་ཡ་སྐྱེས་ཡོད་པ་བྱས། ད་ཡིན་ནའི་ལྷ་ཡི་གནས་ལ་སྐྱེས་ཡོད་པ་ཡིན་ན་ཡང་ད་འདི་ལ་ཡ་ཅིག་ཆོས་དང་དེ་འདྲའི་གི་ཉམས་ལེན་མ་བྱུང་བ་ཡིན་ན་ཨ་ནི་ལྷ་ཡི་གི་ཅིག་སྐྱེ་བ་ལེན་ཡ་གི་བསོད་ནམས་འདྲ་པོ་འདི་ཨ་ནི་རྫོགས་པའི་སྐབས་ལ་ད་ཡང་ཅིག་ངན་འགྲོ་ལ་སྐྱེ་ཡ་གི་ད་ཉེན་ཁ་དང་མ་སོང་འདི་ཡོད་པ་སོང་ཙང་ཨ་ནི་ཡུམ་ད་ལྷ་ཡུལ་དུ་སྐྱེས་ནས་ད་གང་ལྟར་དེ་ནས་རྦད་དེ་ཅིག་གི་ཚེ་རབས་འཕོས་པའི་སྐབས་ལ་ཡ་ཨ་ནི་སྐྱེ་བ་བཟང་པོ་ཅིག་ཡོང་ཡ་གི་ད་དེའི་ཡུམ་གྱི་དྲིན་ལན་གསབ་ཡ་གི་ཆེད་དུ་ཨ་ནི་ལྷ་ཡུལ་ལ་ཡ་ཡུམ་ལ་ཡ་ལྟེ་བ་དེ་ཡུམ་ལ་ཡ་ཆོས་སྟོན་ག་ཕེབས་ཡ་བྱས། ད་འདི་ལ་ཡ་ད་ལྟ་བཤད་ཚུལ་རོ་འགའ་ཤས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ག་ཅེར་ཉི་མ་གཅིག་ལས་ཨ་ནི་ལྷ་ཡུལ་ལ་ཡར་ཕེབས་ནས་ཡུམ་ལ་ཆོས་སྟོན། ཡང་དེ་ནས་མར་མིའི་འཇིག་རྟེན་ལ་ཕེབས་ནས་ཨ་ནི་ཡང་ཅིག་གི་མཛད་པ་བསྐྱངས་པ་འདི་འདྲའི་གི་བཤད་མཁན་ཅིག་ཡོད་རེད། ཡང་དུས་ཚོད་ངེས་ཅན་ཅིག་གི་རིང་ལ་ཡ་ཨ་ནི་ལྷ་ཡུལ་ལ་རང་བཞུགས་ནས་ཨ་ནི་དེ་ནས་མར་ཨ་ནི་ད་ཅིག་ལྷ་ཡི་དབང་པོ་ག་རེ་ཟེར་བ་ད་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲའི་གི་ད་ཅིག་མི་ཡུལ་ལ་མར་ཕེབས་རོགས་གྱིས་ཟེར་ནས་ཨ་ནི་ཞུ་བ་ཕུལ་ནས་ཨ་ནི་མར་ད་མི་ཡུལ་ལ་ཕེབས་པ་རེད་ཟེར་ཡས་ཀྱི་ད་ཁོ་འདོད་ཚུལ་འདྲ་པོ་དེ་འདྲ་ད་ཁ་ཤས་ཡོད་རེད་དེ། གང་ལྟར་ག་རེ་ཡིན་ནའི་མིན་ནའི་ད་མཚོན་དོན་ལྟེ་བ་འདི་སངས་རྒྱས་ཡར་ལྷ་ཡུལ་ལྷ་ཡི་གི་33་གྱི་གནས་ལ་ཡར་ཕེབས་ནས་ཨ་ནི་དེ་ནས་མར་ད་མིའི་འཇིག་རྟེན་ལ་མར་བྱོན་པའི་གི་ད་མཚོན་དོན་འདི་འདི་རེད། ད་འདིའི་ནང་གི་མཚོན་དོན་ལྟེ་བ་འདི་ག་རེ་ཟེར་ན། ད་མཆོད་རྟེན་གཞན་པ་དེ་ག་འདི་འདྲ་བོ་འདྲ་བོ་རེད་དེ། ཡིན་ནའི་འདི་ལ་ཡ་ད་མཆོད་རྟེན་གྱི་ཕྱོགས་བཞི་ལ་ཡོད་མ་རེད་དེ། མདུན་མཆོད་རྟེན་གྱི་ད་མདུན་ག་རེ་ཡིན་ན་འདི་ལ་ཡ་ཨ་ནི་རྡོ་བཀྱག་ཅིག་ཡོད་རེད་ད། ཨ་ནི་རྡོ་བཀྱག་དེ་ཡང་རྡོ་བཀྱག་གསུམ་འདུག་ཟེར་ནས་སྐས་འཛེག་གསུམ་གསུམ་གཤིབ་བྱས་ནས་ཡོད་རེད། དེ་ཡིན་དུས་གང་ལ་ད་སྐས་འཛེག་དབུས་མ་དེ་ད་སྟོན་པ་མར་འཇིག་རྟེན་ལ་མར་ཕེབས་ཡག་གི་ད་སྐས་འཛེག་འདི་བྱས། ད་དེ་ནས་གཡས་དང་གཡོན་གྱི་སྐས་འཛེག་གཉིས་དེ་ལ་ཡ་ད་ཅིག་བྱས་ན་དཔེ་དེ་ཕལ་ཆེར་ཕལ་ཆེར་ལྷ་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་གི་ད་ཅིག་མཆོད་པའི་རྫས་ལ་སོགས་པ་དང་གདུགས་དང་རྒྱལ་མཚན་ལ་སོགས་པ་དེ་འདྲའི་ཐོག་ནས་ཨ་ནི་མར་ད་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཡས་གཡོན་ནས་ཨ་ནི་གུས་འདུད་བྱས་བྱས་མར་གདན་དྲངས་ཡག་གི་ཨ་ནི་ལམ་ཁ་འདྲ་པོ་བྱས་ནས་ད་འདི་ག་འདྲ་ཕེབས་སྐས་འདྲ་པོ་གསུམ་ཡོང་དགོས་ཡ་དེ་འདི་རེད། ཨ་ནི་སྤྱི་ཡོངས་ཀྱི་ད་ལྟ་བཟོ་ལྟ་དེ་ག་འདི་ཕལ་ཆེར་ཕལ་ཆེར་གཅིག་པ་རང་རེད། ཡིན་ནའི་ད་འདི་ལ་ཡ་འདི་ག་རེ་ཟེར་ན་གླིང་གསུམ་ཡོད་པ་དེ་འདི་ལ་ཡ་བང་རིམ་འདི་ལ་ཡ་གླིང་གསུམ་ཡོད་པ་དེ་གཅིག་པ་བྱས། ཡིན་ནའི་ད་གླིང་དཀྱིལ་མ་དེ་གི་དཀྱིལ་ནས་མར་ཨ་ནི་ད་ད་ལྟ་ཕེབས་སྐས་དེ་མར་བཟོས་བྱེད་དུས་སྒང་ལ་ད་ཕྱོགས་གཞན་པ་ནས་མཇལ་བ་ཡིན་ན་ད་ཅི་སྔོན་མ་གི་མཆོད་རྟེན་དེ་དང་ཕལ་ཆེར་འདྲ་པོ་ཅིག་མཇལ་གི་རེད། ད་མདུན་ནས་མཇལ་བ་ཡིན་ན་ད་དེ་ལ་ཡ་ཨ་ནི་སྐས་འཛེག་ཡོད་པ་ཞིག་རེད་བ་ན། འོ་འདི་ད་མཚོན་དོན་འདྲ་པོ་ལྟེ་བ་འདི་འདི་རེད་ལ། ལྷ་བབས་མཆོད་རྟེན་ཟེར་དེ། ད་ད་ལྟ་མཆོད་རྟེན་འདི་ད་ལྟ་འདི་རེད། ག་རེ་ཟེར་བ་ད་དབྱེན་ཟླུམ་མཆོད་རྟེན་ལབ་ཡ་དེ། ད་འདི་ད་ལྟ་འདི་རེད། ག་རེ་ཟེར་བ་རེད། འདི་རྒྱལ་པོའི་ཁབ། ད་ལྟ་ང་རང་ཚོ་རཱཇ་གི་རི་ལབ་དེ་དེའི་གི་ད་ལྟ་ས་ཆ་གཅིག་ལ་ཡང་སྔོན་མ་བཞེངས་ཡོད་ས་རེད། དེ་འདུག་ག་ན་དེ་ད་དབྱེན་ཟླུམ་ཟེར་ཡ་དེ་ད་འདི་རེད། ག་རེ་ཟེར་བ་རེད། ད་སྟོན་པའི་གི་རྗེས་འབྲང་གི་ནང་ལ་ཡ་ད་ལྷས་སྦྱིན་བྱས་སོ། ད་རབ་ཏུ་བྱུང་བ་རེད་བ། ད་ལྷས་སྦྱིན་ཁོ་རབ་ཏུ་བྱུང་བ་རེད་དེ། ཡིན་ནའི་ད་ཡང་རབ་ཏུ་བྱུང་བའི་གི་སྡེ་ཡི་གི་ནང་ལ་ཡ་དགེ་འདུན་གྱི་སྡེའི་ནང་ལ་ཡ་ད་ཁོས་དཀྲུག་ཤིང་བརྒྱབ་པ་རེད། དཀྲུག་ཤིང་བརྒྱབ་ནས་ད་དགེ་འདུན་གྱི་སྡེའི་ནང་ལ་ཡ་ད་མ་མཐུན་པ་ཅིག་གི་ཕྲ་མའི་དབྱེན་སྦྱོར་བྱས་ནས་ད་མ་མཐུན་པ་ཅིག་གི་གནས་ཚུལ་ཅིག་ཆེན་པོ་ཅིག་ལྷག་པའི་སྐབས་ལ་ད་ད་ལྟ་མཆོག་ཟུང་གཉིས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། དེ་གས་དེ་ཚུར་ཐབས་ཤེས་གནང་བྱས་ནས་ད་དེ་གས་ཚང་མ་ལོག་དགེ་འདུན་དེ་གས་ཚང་མ་ད་ཡང་ཅིག་བསྐྱར་དུ་ཨ་ནི་ཅིག་རྩོད་པ་དེ་ཕར་ཞི་བ་བྱས། ཨ་ནི་དབྱེན་དེ་ཚུར་འདུམ་ནས་ཨ་ནི་ཚང་མ་མཐུན་པ་ཅིག་ཆགས་པ་རེད། བྱས་ཙང་དེའི་གི་ད་དྲན་རྟེན་གྱི་ཆེད་དུ་ཨ་ནི་དབྱེན་ཟླུམ་མཆོད་རྟེན་ཟེར་ནས་ད་ཞུ་དགོས་ཡ་དེ་འདི་རེད། འདི་ལ་ཡ་ད་ལྟ་དབྱེན་ཟླུམ་མཆོད་རྟེན་ཞུ་དུས་སྒང་ལ་ད་ད་ཅིང་མཆོད་རྟེན་གཞན་པ་དེ་ཚོ་དང་ཡང་ཏིས་ད་བཟོ་ལྟ་མ་འདྲ་ཅིག་ག་རེ་ཡོད་ཞུས་ན། རྩ་བའི་འདི་ད་འདིའི་གི་དཔེ་བཟོ་ལྟ་ནང་བཞིན་བྱས་ནས་དཔེར་ན་འདི་ཕར་བརྐྱངས་བཞག་པ་ཡིན་ན་ཁོ་དེ་གྲུ་བཞི་རང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་འདིའི་གི་དབྱེན་ཟླུམ་གྱི་མཆོད་རྟེན་འདིའི་གི་ཁྱད་ཆོས་ཟེར་དགོས་རེད། བཟོ་ལྟ་མ་འདྲ་ལྟེ་བ་དེ་ངོས་འཛིན་དེ་འདིའི་གི་ད་ལྟ་ཟུར་འདི་ཨ་ནི་འདི་ནས་གཏུབ་བཞག་པ་འདྲ་པོ་ཅིག་དེ་ཡིན་དུས་ག་ན་ད་འདི་ག་ཚང་མ་ལོག་རྩེ་ཟླུམ་ཟླུམ་ཆགས་བྱས་རྩེ་རྣོ་བོ་མེད་པ་བྱས་ནས་ད་ཕྱོགས་ཚང་མ་ལོག་ལ་ཡ་དེ་བང་རིམ་ཚང་མའི་གི་ཅིག་འདི་གི་རིམ་པ་འདི་གི་ད་ཟུར་འདི་ཨ་ནི་གཏུབ་བཞག་པ་འདྲ་པོ་ཅིག་དེ་ཡིན་དུས་ག་ན་ད་རྩེ་རྣོ་བོ་འདི་ཅིག་ག་རེ་ཟེར་དགོས་རེད། ད་དབྱེན་དང་ཕྲ་མ་ལ་སོགས་པ་ད་འདི་གས་འདི་གི་ཅིག་རྩེ་རྣོ་བོ་འདྲ་པོ་ད་འདི་མེད་པ་བྱས་ནས་ཨ་ནི་འདི་ཚུར་རྦད་དེ་ག་རེ་ཟེར་དགོས་རེད། ཅིག་རྩེ་འདི་རྟུལ་པོ་འདྲ་པོ་བྱས་ཨ་ནི་འཇམ་པོ་འདྲ་པོ་ཆགས་ཡག་གི་དེ་ཕལ་ཆེར་དེ་འདྲའི་གི་ད་མཚོན་དོན་བྱས་ནས་ད་རྩོད་པ་མེད་པ་བྱས་ད་དགེ་འདུན་ནང་ལ་ཡ་ཨ་ནི་ཕྱིས་སུ་ད་ཅིག་གོ་རྙོག་དྲ་དེ་སངས་བྱས་ད་ཚང་མ་ལོག་ད་འཆམ་པོ་བྱུང་བྱས་རེད་བ། ཕལ་ཆེར་ཞུས་པ་ཡིན་ན་འོ་དེ་འདྲའི་གི་ད་མཚོན་དོན་ལྟེ་བ་དེ་འདི་རེད། ད་དེ་མཆོད་རྟེན་འདི་འདི་རེད། ད་ལྟ་བེ་ཤ་ལི་ཡངས་པ་ཅན་ལ་ཡ་ཐོག་མར་བཞེངས་པའི་གི་ཨ་ནི་འདི་ལ་ཡ་བྱིན་རླབས་མཆོད་རྟེན་ཟེར་གྱི་ཡོད་རེད། རྣམ་རྒྱལ་མཆོད་རྟེན་ཟེར་ལབ་ཀྱི་ཡོད་རེད། ད་བྱིན་རླབས་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། རྩ་བའི་གི་ད་ཡངས་པ་ཅན་ལ་ཡ་དུ་བ་ཅིག་ལ་བཞུགས་པའི་སྐབས་གཅིག་ལ་ཡ། ད་སངས་རྒྱས་ཀྱི་ཞེ་ས་ལ་མ་བཞུགས་ནས་སྐུ་ཚེ་གི་ཚད་དེ་ཕལ་ཆེར་ཆ་ཚང་ཅིག་ད་རྫོགས་པའི་དུས་ཚོད་ཅིག་འཁེལ་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་དེའི་སྐབས་ཀྱི་ད་ཨ་ནི་འཁོར་དང་སློབ་མ་ལ་སོགས་པ་དེ་འདྲས་ཀྱི་ད་གསོལ་བ་བཏབ་ནས་ཨ་ནི་བཞུགས་རོགས་ཅེས་ཞུས་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་རང་ཉིད་ཀྱིས་ད་སྐུ་ཚེ་དེ་ཟླ་བ་3་རིང་ལ་ཕར་ཕལ་ཆེར་མནར་བྱས་རེད་བ་ལ་ཨ་ནི་བྱིན་གྱིས་བརླབས། ཇི་ལྟར་འཆི་བདག་ལས་རྣམ་པར་རྒྱལ་བ། བྱེད་སྟངས་དེ་འདྲས་ཡིན་དུས་ག་ན་ད་འདིའི་གི་བཟོ་ལྟ་འདི་ཏིས་ཤིག་གི་མ་འདྲ་འདི་ག་རེ་ཟེར་ན་ག་རེ་ཟེར་ན་འདིའི་གི་བང་རིམ་འདི་གི་འདི་བང་རིམ་གི་གྲངས་ཀ་དང་འདི་གི་འདི་ཚང་མ་གཅིག་པ་རེད་དེ། ཡིན་ནའི་འདི་ཚང་མ་ད་འདི་ལ་ཡ་ཟུར་ཡོད་མ་རེད་ད། འདི་ཚང་མ་ལོག་ག་ད་ཨ་ནི་འདུག་བྱས་ནས་སྒོར་སྒོར་རང་ཡིན་དེ་ཉིད། འོ་འདི་ལ་ཡ་ད་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་འདི་ད་བྱིན་རླབས་ཀྱི་མཆོད་རྟེན་དང་རྣམ་རྒྱལ་གྱི་མཆོད་རྟེན་ད་སངས་རྒྱས་ཀྱི་ད་སྐུ་ཚེ། ཨ་ནི་ཅིག་རྩ་བའི་གི་ཚད་འདྲ་པོ་དེ་རྫོགས་པ་ཡིན་ན་ཡང་ཨ་ནི་ཟླ་བ་3་གི་རིང་ལ་ཡང་ད་སྐུ་ཚེ་བྱིན་གྱིས་བརླབས་པ་དང་སྐུ་ཚེ་བསྲིང་བ། འོ་འདི་སོང་ཙང་ཨ་ནི་འཆི་བདག་ལས་རྣམ་པར་རྒྱལ་བའི་གི་ད་རྣམ་རྒྱལ་མཆོད་རྟེན་ཞུ་གི་ཡོད་རེད། ཨ་ནི་བྱིན་རླབས་མཆོད་རྟེན་ཞུ་གི་ཡོད་རེད། དེ་ཡིན་དུས་ག་ན་ད་འདིའི་གི་ཁྱད་ཆོས་གཙོ་བོ་དེ་ད་དེ་ལ་ཡ་ད་བང་རིམ་འདི་ལ་ཡ་གཟིགས་པ་ཡིན་ན་ད་འདི་འདྲའི་སྒོར་སྒོར་ཅིག་ཤ་སྟག་ཡོད་དེ་ཉན་ཅིག་འདུག་པ་ཡིན་ན་ཨ་ནི་ད་འདི་རྣམ་རྒྱལ་མཆོད་རྟེན་རེད་ཟེར་ནས་ད་ངོས་འཛིན་བྱེད་ཆོག་ཡ་འདྲ་པོ་ཞིག་རེད། འདི་ཡི་ད་ལྟ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་ད་མཐའ་མ་དེ་རེད། ད་འདི་ག་རེ་ཟེར་ན་ད་མྱང་འདས་མཆོད་རྟེན། ད་རྩྭ་མཆོག་གྲོང་ལ་ཡ་ཨ་ནི་ད་སྐུ་མྱ་ངན་ལས་འདས་པ་ཀུ་ཤི་ན་གར་ལ་ད་སྐུ་མྱ་ངན་ལས་འདས་པ་དེའི་གི་ད་རྗེས་དྲན་གྱི་མཆོད་རྟེན་དེ་རེད། འདིའི་གི་ད་དབྱིབས་འདི་ཨ་ནི་ད་གཞན་པ་དང་ཡང་ཕལ་ཆེར་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། མྱ་ངན་ལས་འདས་པའི་མཆོད་རྟེན་འདིའི་གི་ད་བཟོ་ལྟ་འདི་ཨ་ནི་མཆོད་རྟེན་གཞན་པ་ཚོ་དང་མ་འདྲ་བ་བྱས་ནས་ད་འདི་ལ་ཡ་དཔེར་ན་ཅིག་བང་རིམ་འདི་ག་འདི་མངོན་ཡ་ཡོད་མ་རེད། བུམ་པ་དེ་མངོན་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ད་བུམ་པ་ནས་མར་བརྩིས་པའི་གི་བཞུགས་ཁྲི་བར་དུ་གི་ད་ཅིག་གི་ཆ་ཤས་ཡོངས་རྫོགས་འདི་ཨ་ནི་འདི་འདྲ་བྱས་ནས་ད་གོ་ག་རེ་ཟེར་དགོས་རེད། ད་དྲིལ་བུ་གི་དབྱིབས་ནང་བཞིན་བྱས་ནས། ད་འདི་ཡོད་པ་འདི་ད་མྱང་འདས་མཆོད་རྟེན་གྱི་ད་བཟོ་ལྟ་དམིགས་བསལ་འདྲ་བོ་ཟེར་བ་རེད། ད་བཟོ་ལྟ་ག་རེ་ཟེར་བ་རེད། ངོ་མ་འདྲ་བོ་འདི་ད་ཕལ་ཆེར་འདི་འདྲ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་ཨ། ད་ཡིན་ནའི་རྩྭ་མཆོག་གྲོང་ལ་ཡ་ད་ལྟའི་ཆ་ལ་ཡ་ད་མཆོད་རྟེན་འདི་འདྲ་ཅིག་ཡང་ མཇལ་ཡ་ཡོད་རེད་ཟེར་ན། ད་དེ་ད་ལྟ་རྩྭ་མཆོག་གྲོང་ལ་ཡ་ད་ལྟ་ཕ་གི་རམ་བྷ་རི་མ་གཅིག་ཡིན་པས། དེ་གཅིག་ད་ལྟ་རྩྭ་མཆོག་གྲོང་ད་ལྟ་སྟོན་པ་མྱ་ངན་འདས་པའི་གི་སྐུ་བརྙན་ཡོད་ས། ཨ་ནི་ཁང་པ་ནར་ནར་འདྲ་བོ་ཞིག་ཡོད་རེད། དེ་ནས་ད་ལྟ་ག་ལ་གང་འཚམ་ཞིག་ཕར་ད་ཀི་ལོ་མི་ཊར་ཕྱེད་ཀ་ཙམ་འདྲ་བོ་ཅིག་འགྲོ་བ་ན་ཐང་མདའ་འདྲ་བོ་ཆེན་པོ་ཅིག་གི་དཀྱིལ་ལ་ཨ་ནི་ཅིག་མཆོད་རྟེན་འདྲ་བོ་ཅིག་གི་ད་ཤུལ་ཅིག་འདི་ད་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་ཕུང་ཞུགས་འབུལ་ཞུ་ས་འདི་ད་འདི་རེད་ལབ་ཡ་ཅིག་གི་ད་དེང་སང་ཅིག་ལབ་གི་འདུག་བ། སྤང་འདྲ་བོ་ཅིག་གི་དཀྱིལ་ལ་ཅིག་འདུག་བ། ད་དེ་ལ་བྱུང་ཡོད་ན་ག་བ་བྱུང་ཡོད་ན་ད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་རྩ་བའི་གི་ད་ཐོག་མའི་གི་ད་མྱང་འདས་མཆོད་རྟེན་ཟེར་མཁན་འདི་ཨ་ནི་སྐུ་མྱ་ངན་ལས་འདས་པའི་མཚོན་དོན་གྱི་ཆེད་དུ་ཨ་ནི་འདི་བཞེངས། ཨ་ནི་འདིའི་དབྱིབས་འདི་ག་འདྲ་ད་ང་རང་ཚོ་ཕལ་ཆེར་ད་དྲིལ་བུ་གི་ད་ང་རང་ཚོ་གོ་བདེ་ཡ་བྱས་པ་ཡིན་ན་ཕལ་ཆེར་དྲིལ་བུ་གི་དབྱིབས་ནང་བཞིན་ཅིག་ཡོད་རེད། ཨ་ནི་ད་ཡ་གི་སྒང་ལ་ཡོད་པའི་གི་ཆོས་འཁོར་13་དང་ཟེར་མཁན་འདི་དང་གཅིག་པ་རེད། འོག་ལ་བཞུགས་ཁྲི་དེ་གའི་དེ་བཟོ་ལྟ་གཅིག་པ་རེད། ད་འདིའི་བར་དུ་འདི་ཨ་ནི་དྲིལ་བུའི་དབྱིབས་འདྲ་པོ་ཅིག་བྱས་ནས་འོ་འདི་བྱས་ནས་ད་འདི་ད་ལྟ་མྱང་འདས་མཆོད་རྟེན་ཞུ་ཡ་གི་ད་འགྲེལ་བཤད་རུ་མདོར་བསྡུས་ཞུས་པ་ཡིན་ན་ཕལ་ཆེར་འདི་འདྲ་ཞིག་རེད་བསམ་གྱི་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་voice.asia། ཤིས་ཙང་tri.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་གནམ་ལོའི་དཀྱུས་དང་རབ་གནས་ཤིང་ལུག་ལོའི་ཟླ་བ་12་པའི་ཚེས་20་ནས་ཚེས་27་བར་དང་། ཕྱི་ལོ་2016་ཕྱི་ཟླ་དང་པོའི་ཚེས་29་ནས་ཕྱི་ཟླ་2་པའི་ཚེས་4་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བོད་ཟླ་11་པའི་ཚེས་1་ནས་བཟུང་གཙུག་ལག་འབྱུང་རྩིས་ལུགས་སུ་མེ་སྤྲེལ་ལོ་གསར་པ་ཤར་བ་དང་། མི་རྣམས་ཀྱི་ལོ་རྟགས་འཕོ་མཚམས་ཀྱང་བོད་ཟླ་11་པའི་ཚེས་1་ནས་བཟུང་འཕོས་པ་མ་ཟད། མགོ་ཟླ་བའི་ཚེས་1་ནས་བཟུང་ཕྲུ་གུ་སྐྱེ་བ་རྣམས་ཀྱི་ལོ་རྟགས་ཀྱང་མེ་སྤྲེལ་ལོ་བ་བརྩི་དགོས་ཀྱི་ཡོད། ལོ་ཟླ་ཞག་དུས་ནག་པོ་བརྩི་ཚུལ་ཀྱང་འབྱུང་རྩིས་ལུགས་ཡིན་པས། ལོ་ནག་ཀྱང་བོད་ཟླ་11་པའི་ཚེས་1་ནས་འགོ་འཛུགས་ཟིན་པས། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་བཞི་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་སྒྲིབ་བཅོས་རྒྱས་པ་བྱེད་མི་ཐུབ་ཀྱང་། ལོ་ནག་སོགས་ས་སྟག་སྤྲེའུའི་སྒྲིབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཏོག་རྒྱས་པའི་ཐ་མ་རི་མོ་འདི་ཡོད་པས། ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་གཏོར་སྲུང་དང་གནང་སྐྱེས་སྤང་སྐོང་མདོ་ཏིག་སྒྲུབ་པར་བྱ། ཆ་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག། སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་འཕྱར། ས་ས་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། རྒྱ་གར་ཟླ་བའི་ཚེས་11་ཉིན་ཟླ་བ་འདིའི་དབུགས་ཐོག་གྲང་བའི་ངར་གྱིས་གྲང་མོ་ཆུང་བ་ཟེར། ཚེས་26་ཉིན་ཟླ་བ་འདིའི་རང་རྐང་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། དེ་ནི་གྲང་ངར་དུམ་བུར་ཆག། གྲང་དྲོ་སྤོ་ཤོད་འོང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་བཞག་ཟིན་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་བུ་དང་བུ་མོའི་ཞུ་གྲྭ་ཞེས་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས། འདིར་བཞག་བསྡད་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཟླ་12་པའི་ཚེས་20་དང་སྤྱི་ཟླ་དང་པོའི་ཚེས་29་ཉིན་འབྱུང་འཕྲོད་ཞན་པ་མ་ཟད། སྤྱིའི་གནམ་སྒོ་ཡང་འཁེལ་གྱི་ཡོད་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་མི་རུང་། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་21་དང་སྤྱི་ཚེས་30་ཉིན་འབྱུང་འཕྲོད་ཞན་པ་མ་ཟད། དབུ་བླ་དང་གཡང་ས་འཁེལ་གྱི་ཡོད་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཞན་ལ་དངུལ་སྒོར་ཕོན་ཆེན་པོ་སྤྲོད་རྒྱུ་སོགས་རྒྱུ་ནོར་ཕྱིར་གཏོང་མི་རུང་། བོད་ཚེས་22་དང་སྤྱི་ཚེས་31་ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། ལྷག་པར་དུ་ལྷ་བསང་དང་རླུང་དར་སོགས་འཛུགས་ན་བཟང་། འོན་ཀྱང་ཚོང་གི་གནམ་སྒོ་ཚོང་ལས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་23་དང་སྤྱི་ཟླ་2་པའི་ཚེས་1་ཉིན་འབྱུང་འཕྲོད་ཞན་པ་མ་ཟད་དབུ་བླ་ཀྱང་འཁེལ་གྱི་ཡོད་པས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། བོད་ཚེས་24་དང་སྤྱི་ཚེས་2་ཉིན་འཕྲོད་སྦྱོར་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་དང་། ཁྱད་པར་དུ་རླུང་རྟའི་དར་ལྕོག་འཛུགས་ན་བཟང་བ་ཡིན། བོད་ཚེས་25་དང་སྤྱི་ཚེས་3་ཉིན་སྔ་དྲོ་ཆུ་ཚོད་11་ནས་འབྱུང་འཕྲོད་བཟང་ཀྱང་ཞག་དུས་ངན་པ་འཁེལ་བས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་མི་རུང་། བོད་ཚེས་26་དང་སྤྱི་ཚེས་4་ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་གནང་མི་རུང་། དེའི་ཉིན་ཤིང་ཁམས་ཕྱིན་ཚེ་ཞག་72་རྒྱུ་བས་གསོ་དཔྱད་སྨན་པ་རྣམས་ཀྱི་དགོངས་འཇགས་ཡོང་བ་ཞུ། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་ལས་དོན་འགོ་རྩོམ་དགོས་ཚེ་ལོ་ནག་གི་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ཚེ། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་རིམ་གྲོ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་དང་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་པོའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཞུ་བ་ཞུ། སྤྱིར་བོད་ཟླ་12པ་དེ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་པ་དང་། དེ་མ་ཡིན་པའི་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམས་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།